ཨོ་ད་ཡང་དགོངས་དག་ཞུ་ཡ་འདྲ། དེ་གི་ང་ཁྱུག་ལའིབ་སླེབས་པ་རེད། ཡང་ཁ་པར་ཞིག་སླེབས་བྱས་ནས་ཕ། ཚང་མ་ཕ་ཕྱི་འཐེན་བྱེད་ཁེལ་སོང་། ཨ་ནི། དེ་ལ་དགོངས་སེལ་དང་སྦྲགས་ཨ་ནི་ད་ཡང་བསྐྱར་དུ་འདུག་ཐད་གཏོང་སླེབས་པ་ཡིན་ཞུ་ཡ་ཡིན། དེ་རིང་ངེད་ཀྱི་བརྗོད་གཞི་འདི་ལོ་གསར་སྒང་ལ་སྐད་ཆ་ཁ་ཤས་བཤད་ན་བསམ་སོང་། ཨ་ནི་ཐོག་མ་འདི་ལ་ཚང་མ་ལ་ལོ་གསར་འཚམས་འདྲི་ཞུ། ཨ་ནི་ཚང་མས་ལོ་གསར་སྤྲོ་པོ་གནང་ཡོད་ཤག་རེད། ཨ་ནི་སོ་སོ་ཡིན་པ་ཡིན་ན་ཡང་ལོ་གསར་ལ་ཨ་ནི་སྐྱིད་པོ་བྱུང་སོང་། འདི་དང་མཉམ་དུ་ལ་ང་རང་ཚོ་ད་བོད་སྤྱི་པའི་གི་མི་སྣ་གལ་ཆེན་པོ། ཨ་ནི་ང་རང་ཚོ་གི་ད་དམིགས་བསལ་གྱི་ཨ་ནི་ཅིག་དམག་སྒར་ནང་ལ་བཞུགས་མཁན་གྱི་དམག་མི་དྭང་སློབ་པ་དང་ཨ་ནི་ད་ནང་བཞིན་དྭང་སློབ་ཟུར་པ། Special Frontier Force ལབ་རོ། ཨ་ནི་རྣམ་པ་ཚོ་ལ་གཙོས་པ་ཡིན་ན། རྣམ་པ་ཚོ་ཆ་བཞག་པ་ཡིན་ན། ཨ་ནི་ད་རྣམ་པ་ཚོ་གི་ཨ་ནི་འགོ་ཁྲིད་ཐོག་མ་ཅིག་དང་། ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་འདྲ་བོ་ཕྱིན་པས་ནི། ཨ་ནི་ས་གནས་གཞོན་ནུ་ག་འདྲ་འདྲ་བོ་ཕྱིན་པས་ན་གཞོན་ནུ་གི་ཨ་ནི་ཚོགས་གཙོ་ཟུར་པ་ཅིག་ཨ་ནི་ང་རང་ཚོ་བོད་པ་སྤྱི་ཡོངས་ལ་ཆ་བཞག་པ་ཡིན་ན། ཨ་ནི་ང་རང་ཚོ་གི་བོད་མི་ཡོངས་ཀྱི་ཨ་ནི་མཚོན་དོན། ༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གི་གཅུང་པོ། ཨ་ནི་ཁོང་ད་ལོ་ལོ་གསར་དང་མཉམ་དུ་ལ་ཨ་ནི་ཁོང་སྐུ་ཚེ་མ་བརྟན་པའི་གི་གནས་ཚུལ་དེ་འདྲའི་ཡིད་སྐྱོ་ཞིག་བྱུང་བ་ཡིན་པ་སོང་ཙང་། ཨ་ནི་འདི་ལ་གདུང་སེམས་མཉམ་སྐྱེད་དང་། ཨ་ནི་ཁོང་གི་མཛད་རྗེས་ལ་རྗེས་སུ་ཡི་རང་། ཨ་ནི་ཁོང་གི་ད་འདས་ཟིན་པའི་རྣམ་ཤེས་ལ་སྨོན་ལམ་དང་བསྔོ་བ། ད་ག་ནང་བཞིན་ང་རང་ཚོ་ས་གནས་ནང་ལོགས་ལ་སྨོན་ལམ་དེ་འདྲའི་ཁ་ཤས་ཅིག་ལ་ཨ་ནི་མཉམ་ཞུགས་བྱེད་ཡག་གི་ཨ་ནི་གོ་སྐབས་དེ་འདྲའི་བྱུང་སོང་། འོ་དེ་འདྲ་ཅིག་ཞུས་པའི་ཐོག་ནས་ད་དེ་རིང་འདྲ་བོ་ཕྱིན་པས་ན། ད་ནིའུ་ཡོག་ལ་ལོ་གསར་ཚར་བ་རེད། དེ་རིང་ལོ་གསར་ཚེས་པ་8་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཡི་གངས་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་ནས་ཕྱི་ལོགས་ལ་འགྲོ་ཡ་ཞེ་དྲག་མེད་པའི་གནས་སྟངས་ཤིག་རེད་བ། ཨ་ནི་ཕྱི་ལོགས་ལ་འགྲོ་ཡ་མེད་དུས་སྒང་ལ་ཨ་ནི་ནང་ལ་ལྷོད་ལྷོད་བྱས་ནས་བསྡད་ཡ་དང་། ཨ་ནི་དམིགས་བསལ་གྱི་ལས་ཀ་ཡིན་པ་ཡིན་ན་ཡང་ད་ནང་ནས་བྱེད་ཡ་ཞིག་མ་གཞི་ཕྱི་ལོགས་ལས་ཁུངས་ལ་འགྲོ་མ་དགོས་པ་གི་དེ་འདྲའི་གི་གནས་སྟངས་ཤིག་རེད་ཤག་ཨ་ནི་འདི་འདྲ་ཡིན་དུས་ད་ལས་ཀ་འདི་ཚར་བའི་གི་རྗེས་ལ་ཨ་ནི་ད་ག་རང་ལ་བསྡད་ནས་ཨ་ནི་ལོ་གསར་གྱི་སྒང་ལ་ཨ་ནི་བརྙན་ཐུང་ཅིག་གི་བརྒྱུད་ལམ་ནས་ཨ་ནི་རྣམ་པ་ཚོ་ཆ་ཚང་ལ་ང་རང་ཚོའི་གི་སོ་སོ་སོའི་གི་ཨ་ནི་བསམ་ཚུལ་དང་ཨ་ནི་མཐོང་ངོམ་མྱོང་ངོམ་འོ་དེ་འདྲ་ཅིག་ཨ་ནི་སྙན་སེང་ཞུས་ན་བསམ་སོང་། ད་ང་རང་ཚོ་སྤྱི་བཏང་གི་སྤྱི་ཚོགས་ནང་ལ་ཚང་མས་ཀྱི་འགྲོ་སྟངས་ག་རེ་ལབ་ན་ཨི་ཝེན་འདྲ་བོ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ནས་ཅིག་གནས་ཚུལ་བྱུང་བ་ཡིན་ན་ཨ་ནི་དེ་དང་འབྲེལ་བའི་གི་ཐོག་ལ་ཨ་ནི་བསམ་ཚུལ་བརྗེ་ལེན་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། སོ་སོའི་གི་ཚོར་སྣང་བརྗེ་ལེན་ད་ག་ནང་བཞིན་གྱི་བསམ་ཚུལ་བརྗེ་ལེན། དེ་འདྲ་ཡིན་དུས་སྒང་ལ་ད་ང་ཚོའི་གི་ལོ་གསར་འདི་ཨ་ནི་ང་རང་སྤྱི་ཚོགས་ནང་ལོགས་ལ་ད་ཅིག་ལོ་གཅིག་གི་ནང་ནས་ཨ་ནི་མཛད་སྒོ་ལབ་ན་ཡང་མི་འདུག་དུས་སྟོན་ལབ་ན་ཡང་མི་འདུག་དེ་འདྲའི་རྒྱ་ཆེ་ཤོས་ཅིག་དང་ཨ་ནི་དེའི་ནང་ལ་ཨ་ནི་ཚང་མས་གི་ཨ་ནི་མཉམ་ཞུགས་བྱེད་ཀྱི་ཡོད་པ། ཨ་ནི་བོད་པ་འདྲ་བོ་བྱས་ན་བོད་པ་མི་རེ་ངོ་རེ་གི་ངོས་ནས་སོ་སོ་སོའི་ནང་མི་ཁྱིམ་ཚང་རེ་རེ་ནས་བྱས་ནས་ཨ་ནི་ཅིག་མཉམ་ཞུགས་བྱེད་ཀྱི་ནས་སོ་སོ་སོའི་ནང་ལ་ད་ཅིག་ཨོར་ག་ནའི་ཛི་ལབ་པ་རེད། ཨིན་ཇི་ཐོག་ལ་ཨ་ནི་གྲ་སྒྲིག་བྱས་བསྡད་ཡ་དེ་ཨ་ནི་དུས་སྟོན་འདི་ད་ལོ་གསར་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་དེ་ཁྱབ་ཆེན་པོ་བྱས། ཨ་ནི་དེ་ཡང་རེད། ད་ཨ་ནི་ང་རང་ཚོ་བོད་པ་གཙོས་པའི་གི་ཨ་ནི་བོད་ཀྱི་ཨ་ནི་གཡས་གཡོན་ལ་ཡོད་པའི་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་གིས་ཨ་ནི་ལོ་གསར་དེ་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ང་རང་ཚོ་ཆོས་ལུགས་མཐུན་པ་ཆོས་དང་སྐད་ཡིག་མཐུན་པའི་གི་ཨ་ནི་མི་རིགས་ཨ་ནི་ཚུར་ཕྱོགས་ནུབ་ཕྱོགས་ལ་ཡོང་བ་ཡིན་ན་ད་ལ་དྭགས་དང་དེ་ནི་གར་ས་ཧི་མ་ལ་ཡ་གི་རི་རྒྱུད་ལ་ཡོད་པའི་གི་ཨ་ནི་གར་ཞ། སྤི་ཏི། ཟངས་དཀར། ཁུ་ནུ། ཨ་ནི་དེ་ནས་ཕར་ཕྱིན་པ་ཡིན་ན་བལ་ཡུལ་ནང་ལ་ཡོད་པའི་གི་ཨ་ནི་ནུབ་རི། གླིང་མི། ཨ་ནི་ཤར་པ། ཨ་ནི་ད་ནང་བཞིན་གྱི་འབྲུག་འོ་དེ་འདྲའི་མང་པོ་ཅིག་གི་ཨ་ནི་ལོ་གསར་འདི་ང་རང་ཚོའི་གི་ཅིག་ཐུན་མོང་མ་ཡིན་པ་ཅིག་གི་ད་ཆོས་དང་རིག་གཞུང་གི་ཐོག་ནས་ཨ་ནི་འབྲེལ་བ་ཡོད་བསྡད་པ་ཅིག་དང་། ལོ་གསར་འདིའི་གི་ཐོག་ནས་ཨ་ནི་ང་ཚོ་ཚང་མས་གི་ཨ་ནི་རྩ་བ་འདི་གཅིག་ཡིན་པའི་གི་ཨ་ནི་རང་བཞིན་གྱི་ཨ་ནི་རྟགས་མཚན་ཅིག་སྟོན་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་སྒང་ལ། དེ་ནི་ང་ཚོ་ད་བོད་ནང་ལ་འདྲ་བོ་བྱས་པ་ཡིན་ན་ལོ་གསར་དེ་ཐོག་མ་ཐོག་མ་དེ་ཨ་ནི། ད་བོད་ཀྱི་བཙན་པོའི་རྒྱལ་རབས་ཀྱི་སྔོན་ལ། ཨ་ནི་བཙན་པོ་གི་ཐོག་མ་དེ་གཉའ་ཁྲི་བཙན་པོ་རེད་བ། འདི་གི་སྔོན་ལ་སྤུ་ལྡེ་གུང་རྒྱལ་གྱི་སྐབས་ནས་སྤུ་ལྡེ་གུང་རྒྱལ་གྱི་ཨ་ནི་ཡར་ལ་ཡར་ཀླུང་། ཡུལ་ཡར་ཀླུང་ལ་ད་སྤུ་ལྡེ་གུང་རྒྱལ་ཌའི་ནེ་སི་ཊི་ལབ་ར། སྤུ་ལྡེ་གུང་རྒྱལ་གྱི་རྒྱལ་རྒྱུད་འགོ་བཙུགས་པའི་སྐབས་ནས་བྱས་ནས་ཨ་ནི་སྲུང་བརྩི་ཞུ་ཡག་གི་སྲོལ་འདི་བཏོད་པ་དང་། ཨ་ནི་འདི་ནས་བརྒྱུད་བྱས་ནས་ད་བཙན་པོ་རིམ་བྱོན་ནས་བྱས་ནས་མཐའ་མ་ཨ་ནི་བསྟན་པ་ཕྱི་དར་གྱི་སྐབས་ལ་ཡང་ཨ་ནི་མུ་མཐུད་བྱས་ནས་ད་བསྟན་པ་སྔ་དར་རྫོགས་པའི་རྗེས་ལ་བསྟན་པ་ཕྱི་དར་བྱུང་བ་རེད་བ། བསྟན་པ་ཕྱི་དར་གྱི་སྐབས་ནས་ད་དུང་སྔོན་མའི་གི་སྲོལ་རྒྱུན་འདི་མུ་མཐུད་བྱས་ནས་ཨ་ནི་འདུག་སླེབས་བྱས་ནས་ད་ལྟ་བར་དུ་ཨ་ནི་འགྲོ་བསྡད་པའི་གི་དེ་འདྲའི་གི་ཨ་ནི་ཅིག་ག་ལོ་སྲོལ་རྒྱུན་གྱི་དུས་སྟོན་ཅིག་དེ་འདྲ་ཡིན་པ་དང་། ཨ་ནི་དེ་ཡང་རེད། ད་ག་དུས་བཏང་གི་ཡོད་རེད། སྤྱིར་བཏང་གི་ལོ་གསར་ལ་ནི་མིང་བཏགས་བཞག་མ་གཏོགས་པའི་སྤྱིར་བཏང་གི་ད་ལོ་གཅིག་ཕྱི་སྐོར་གྱི་ནང་ལ་ལོ་གཅིག་ལ་ད་ཟླ་བ་12ཀྱི་ནང་ལོགས་ལ་ཨ་ནི་ནང་མི་སྤུན་མཆེད་ཨ་ནི་གྲོགས་པོ་གྲོགས་མོ་མི་ཚང་མས་ད་ལྷོད་ལྷོད་ཡིན་པའི་སྐབས་གཅིག་ལ་ཨ་ནི་འདུ་འཛོམས་དེ་འདྲའི་བཏང་ཡག་གི་ཨ་ནི་ལུགས་སྲོལ་ཅིག་འདུག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ད་དཔེར་ན་ཆ་བཞག་པ་ཡིན་ན་ལ་དྭགས་འདྲ་བོ་ཕྱིན་པ་ཡིན་ན་ལ་དྭགས་ཀྱི་ལོ་གསར་དེ་བོད་ཟླ་10པ་ནས་བཏང་ཡོང་གི་ཡོད་རེད། དགའ་ལྡན་ལྔ་མཆོད་ང་ཚོ་10པ་25ལ་ཨ་ནི་དགའ་ལྡན་ལྔ་མཆོད་བྱས། དེ་ནས་29ལ་དགུ་གཏོར་བྱས། དེ་ནས་གནམ་གང་དེ་ནས་བོད་ཟླ་11གི་ཚེས་པ་1 2 3 དེ་ཚོ་ཆ་ཚང་ཅིག་ཨ་ནི་ལོ་གསར་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་འདི་ཡང་རེད། ད་ཨ་ནི་རྒྱུ་མཚན་འདི་ཨ་ནི་དམག་གི་རྒྱུ་མཚན་ལ་བརྟེན་བྱས་ནས་དམག་མ་བརྒྱབ་སྔོན་ད་འདི་ཡང་སྐབས་དེ་འདྲའི་ཅིག་ལ་ཨ་ནི་དམག་རྒྱག་ཡག་གི་དུས་ཚོད་ཅིག་འཁེལ་འདུག་ད་ཕལ་ཆེར་དེ་དུས་སྐབས་ལ་ང་ཚོ་བོད་ཀྱི་ཨ་ནི་དགའ་ལྡན་ཕོ་བྲང་ཕྱོགས་ནས་ཨ་ནི་དམག་ད་དེ་དུས་གོང་ས་ལྔ་པ་ཆེན་པོ་རེད་བ། གོང་ས་ལྔ་པ་ཆེན་པོ་གི་ཨ་ནི་སྐབས་ནས་ཨ་ནི་ད་ལ་དྭགས་ཀྱི་དམག་མངའ་རིས་ནང་ལ་སླེབས་བསྡད་ཡོད་རེད་བ། ལ་དྭགས་ཁོ་རང་མངའ་རིས་རེད། དེ་ན་མངའ་རིས་ཀྱིས་མངའ་རིས་ལ་དམག་རྒྱག་ཤག་ད་དེ་དུས་སྐབས་ལ་མངའ་རིས་ཀྱི་སྲས་ད་སྐྱིད་ལྡེ་ཉི་མ་མགོན་གྱི་སྲས་གསུམ་ཡོད་རེད་བ། སྲས་གསུམ་གྱི་ད་རྒྱུད་པ་དེ་ཕར་བརྒྱུད་ནས་འགྲོ་བ་ཡིན་ན་སྐྱིད་ལྡེ་ཉི་མ་མགོན་གྱི་རྒྱུད་པ་ཆགས་འགྲོ་གི་ཡོད་རེད་བ། ཡིན་ན་ཡང་ཨ་ནི་ཁོ་རང་ཚོ་གི་ད་རྒྱལ་རྒྱུད་མ་འདྲ་བ་གསུམ་ཡོད་རེད་བ། ཨ་ནི་འདི་ཡི་ད་ལ་དྭགས་ཀྱི་རྒྱལ་པོ་གི་རྒྱལ་རྒྱུད་འདི་གི་ཨ་ནི་གུ་གེ་དང་རུ་ཐོག་གི་རྒྱལ་རྒྱུད་དེ་ལ་ཨ་ནི་དམག་རྒྱག་ཤག་རེད་བ། དེ་དམག་རྒྱབ་ནས་དེ་གི་རྗེས་ལ་ཨ་ནི་ད་དུང་དམག་དེ་ཕར་བསྐྱེད་བྱས་ནས་དགའ་ལྡན་ཕོ་བྲང་ཕྱོགས་ལ་རྒྱབ་ཡ་ལ་ད་གྲ་སྒྲིག་བྱེད་ཡོང་དུས་སྒང་ལ་ཨ་ནི་དགའ་ལྡན་ཕོ་བྲང་གི་ཚུར་དམག་རྒྱབ་བྱས་ནས་ཨ་ནི་ལ་དྭགས་ཀྱི་དམག་མི་ཆ་ཚང་ཅིག་ཨ་ནི་གུ་གེ་དང་རུ་ཐོག་ནས་ཕར་ཕུད་ནས་ཨ་ནི་ལ་དྭགས་ཀྱི་ས་ཆ་རང་འཇགས་ཚུར་བསྐྱལ་བ་རེད་བ། ད་དེ་འདྲའི་སྐབས་ལ་ཨ་ནི་དུས་ཚོད་དེ་འདི་འདྲ་ཅིག་ལ་འཁེལ་བྱས་ནས་ཨ་ནི་དེ་ནས་ཨ་ནི་ལ་དྭགས་ཀྱི་ལོ་གསར་དེ་བོད་ཟླ་10པའི་གི་ནང་ལ་བཏང་ཡ་དང་། ད་བཏང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། བོད་ཟླ་10པའི་སྐབས་ལ་ཨ་ནི་ཁོ་ཚོ་མི་ཚང་མས་མཉམ་དུ་ལ་རུག་རུག་བྱེད་ཡག་གི་ཨ་ནི་དུས་ཚོད་ཅིག་ཆགས་འགྲོ་གི་ཡོད་ས་རེད་བ། ག་ལ་འདི་ད་དེ་རྗེས་ལ་དམག་རྒྱབ་དགོས་ཡོད་རེད་བ། དེ་རྗེས་ལ་དམག་རྒྱབ་དགོས་དུས་སྒང་ལ་དམག་ལ་འགྲོ་བའི་གི་རྗེས་ལ་ཨ་ནི་ལོ་གསར་བཏང་པ་ཡིན་ན་དེ་ནི་མི་མང་པོ་ཅིག་ད་དམག་ལ་གྲོངས་འགྲོ་གི་རེད་བ། འོ་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་བོད་ཟླ་10པའི་གི་ནང་ལ་ལོ་གསར་བཏང་དགོས་ཡ་ཅིག་ལ་དྭགས་ཆ་མཚོན་པ་ཡིན་ན། ད་ནང་བཞིན་གྱི་ང་རང་ཚོའི་གི་བོད་པའི་གི་ཀོང་པོ་ཡོད་ར། ཀོང་པོ་འདྲ་བོ་ཕྱིན་པ་ཡིན་ན་ཡང་ལོ་གསར་སྔོན་ལ་བཏང་གི་ཡོད་ར་བ། ཕལ་ཆེར་བོད་ཟླ་11གི་29ནས་བྱས་ནས་ཨ་ནི་12ནང་ལ་ད་ལོ་གསར་ཚེས་ཀྱི་ཡོད་ར་བ། ད་ཁོ་ཚོ་འདྲ་བོ་ཕྱིན་པ་ཡིན་ན་ཡང་ད་ཁོ་ཚོ་ཡང་བོད་ལ་ཨ་ནི་ག་རེ་གི་དམག་ཡིན་ན་ཅིག་དམག་ཅིག་ཐོན་ཡོང་གི་སྐབས་ལ་ཕལ་ཆེར་ཧོར་གྱི་དམག་ཡིན་པ་འདྲ་བོ་ཞིག་དེ་འདྲའི་ཅིག་གི་སྐབས་ལ་ཡང་ཀོང་པོ་གི་མི་དེ་ཚོ་ལ་ཨ་ནི་རྒྱལ་པོ་གིས་བཀའ་བཏང་བྱས་ནས་ཁྱེད་ཚོ་དམག་བཀག་དགོས་ཀྱི་ཡོད། དམག་ལ་མཆོང་དགོས་ཀྱི་ཡོད་ཟེར་ལབ་དུས། ཨ་ནི་ཁོ་ཚོ་འདྲ་བོ་ཕྱིན་པ་ཡིན་ན་དམག་ལ་མ་འགྲོ་སྔོན་ནས་ཨ་ནི་ལོ་གསར་དེ་བཏང་། ཨ་ནི་དམག་ལ་འགྲོ་ཚར་བ་ཡིན་ན་ཡང་ད་དམག་ནང་ལ་མི་མང་པོ་ཅིག་ཚེ་སྲོག་འགྲོ་ཡ་ཡིན་པ་100%ཐམ་པ་རེད་བ། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ནས། ད་ནང་བཞིན་གྱི་ད་ཡང་སོ་ནམ་པའི་ལོ་གསར་ལབ་ན་རེད། མངའ་རིས་ལོ་གསར་ལབ་ན་རེད། ཨ་ནི་དེ་ཚོ་གི་ལོ་གསར་ཅིག་ཡང་སོག་ལོ་ཡང་ལབ་ཀྱི་འདུག་ཨ། ད་སྤྱིར་བཏང་གི་བོད་པའི་གི་ལོ་གསར་དེ་སོག་པོ་གི་ཨ་ནི་ལོ་ཐོ་ཡོད་རེད་བ། ད་ལོ་ཐོ་ལབ་ན་ཀ་ལེན་ཌར་ལབ་རེད་བ། དེ་ལ་གཞི་བཞག་ནས་ཨ་ནི་བྱས་པ་ཅིག་དང་། ད་རྒྱ་མིའི་གི་ལོ་གསར་དེ་ཁོ་རང་ཚོ་རྒྱ་ཡི་གི་ཀ་ལེན་ཌར་ཅིག་དེ་ཡང་རེད། ད་དེ་དང་ཡུ་གུར་ད་ལྟ་ཧོར་པ་ཁོ་ཚོའི་གི་ལོ་གསར་དེ་རྒྱ་མིའི་ཀ་ལེན་ཌར་ལ་གཞི་བཞག་གི་ཡོད་ས་རེད། རྒྱ་མིའི་གི་ལོ་ཐོ་ལ། ཡིན་ན་ཡང་ཨ་ནི་དུས་ཚོད་དེ་འདྲ་བོ་དེ་དུས་མཉམ་འདྲ་བོ་ཞིག་ཆགས་འགྲོ། ལོ་རྟག་པར་རེ་བཞིན་བོད་པའི་ལོ་གསར་དང་རྒྱ་མིའི་ལོ་གསར་ མཉམ་དུ་མཉམ་དུ་འདྲ་བོ་ཅིག་ལ་ཁེལ་འགྲོ་གི་འདུག་བ། ཡིན་ན་ཡང་ལོ་ཐོ་ལབ་ན་ཡང་མི་འདུག་ཆ་འཛིན་ས་དེ་ཨ་ནི་གཞི་བཞག་ས་དེ་ཨ་ནི་ཏོག་ཙམ་ཅིག་ལོགས་ཀ་རེད་འདུག་བ། འོ་དེ་འདྲ་ཡིན་དུས་སྒང་ལ་ད་སོ་ནམ་པའི་ལོ་གསར་དེ་ཡང་ཁོ་སོ་ནམ་པ་ལབ་ན་ཞིང་པ་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ཞིང་ལས་དེ་ཨ་ནི་དཔྱིད་ཀ་ཆགས་འགྲོ་ན་ད་ལྟའི་དུས་ཚོད་འདྲ་བོ་བྱས་པ་ཡིན་ན་ད་ས་ཆ་མང་པོ་ལ་ཨ་ནི་ཞིང་ཁ་བཏབ་ཡག་གི་དུས་ཚོད་ཅིག་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ཞིང་ཁ་བཏབ་ཚར་བ་ཡིན་ན་ཨ་ནི་ཡང་མི་དེ་ཚོ་ཚང་མས་ག་བ་ག་ས་ལ་ཨ་ནི་འཐོར་འགྲོ་གི་ཡོད་རེད། ཁ་ཤས་ད་ཕལ་ཆེར་བོད་ཀྱི་ནུབ་བྱང་ཕྱོགས་མངའ་རིས་དང་ཨ་ནི་དེ་ནས་ལ་དྭགས་ཧི་མ་ལ་ཡ་རི་རྒྱུད་ཆ་ཚང་ཅིག་ཨ་ནི་ས་མ་འབྲོག་ཟེར་ལབ་ཡོད་རེད། ས་མ་འབྲོག་ལབ་དུས་སྒང་ལ་ཞིང་འབྲོག་ཨ་ནི་མཉམ་དུ་ལ་འཚོ་རྟེན་བྱས་བསྡད་པ་ཅིག་དེ་འདྲས་ཀྱི་མི་རིགས་ཤིག་ཆགས་འདུག་དེ་དུས་ཨ་ནི་མི་ཁ་ཤས་འབྲོག་ས་ལ་འགྲོ་དགོས་པ། མི་ཁ་ཤས་ཞིང་ས་ལ་ལས་ཀ་བྱས་ནས་བསྡད་དགོས་ཡ་དེ་འདྲས་ཀྱི་དུས་ཚོད་ཡོད་དུས་སྒང་ལ་ད་འདིའི་སྔོན་གྱི་ཨ་ནི་བོད་ཟླ་11་དང་12་དང་དེ་ཚོ་ལ་ཨ་ནི་མི་ཆ་ཚང་ཅིག་ཨ་ནི་རུག་རུག་བྱས་བྱས་ནས་བསྡད་ཡག་གི་དུས་ཚོད་ཅིག་རག་གི་ཡོད་པ་སོང་ཙང་ཨ་ནི་དེ་དུས་ཨ་ནི་ལོ་གསར་བཏང་ཡག་གི་དུས་ཚོད་ཅིག་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་སྤྱི་བཏང་གི་ད་ལོ་གསར་ལབ་ཡ་དེ་ང་རང་ཚོ་གི་ད་ལྟའི་ང་ཚོ་གི་ཨ་ནི་མི་རབས་དེ་ཚོ་གི་ཨ་ནི་སྣང་བ་ལ་ག་རེ་ཡོད་ན་ད་ལོ་གསར་རེད། སྐྱིད་པོ་བཏང་དགོས་རེད། ཨ་ནི་ཨ་རག་བཏུང་དགོས་རེད། ར་བཟི་དགོས་རེད། ཤོ་རྒྱབ་དགོས་རེད། བག་རྒྱབ་དགོས་རེད་ར། དེ་འདྲའི་གི་བསམ་བློ་འདྲ་བོ་ཅིག་ད་ལོ་གསར་སྐབས་ལ་རེད། ད་ཨ་ནི་དུག་ལོག་ཡག་རེ་ཡག་ཟེ་ཅིག་གོན། ཨ་ནི་ཆང་དང་ཨ་རག་ཆ་ཚང་ཅིག་བཏུང་། ཨ་ནི་ཤོ་དང་བག་དང་ཆ་ཚང་ཅིག་རྩེས་ནས་བསྡད་ཡག་གི་དུས་ཚོད་འདྲ་བོ་ཅིག་ལ་ཡང་ཁ་ཤས་ཅིག་གིས་དེ་འདྲའི་གི་ངོས་འཛིན་བྱེད་དེ་ངས་དེ་འདྲའི་ཅིག་ལ་ཨ་ནི་ཚོར་བ་སླེབས་དེ་ངས་དེ་འདྲའི་མང་པོ་ཅིག་ཡོད་ས་རེད། ང་རང་གི་འདུག་ད་ཕར་ཚུར་ཁོར་ཡུག་ནང་ལ་འདུག་ལྟ་ཡོང་དུས་དེ་འདྲ་ཡང་ཡིན་ས་མ་རེད་བསམ་གྱི་འདུག་ལོ་གསར་ལབ་ཡ་དེ་གི་གཙོ་བོ་དེ་ག་རེ་འདུག་ལབ་ན། ཨ་ནི་ལོ་གསར་པ་ཅིག་སླེབས་ཡོང་གི་ཡོད་རེད། ལོ་རྙིང་པ་ཅིག་ཚར་འགྲོ་གི་ཡོད་རེད། ཨ་ནི་ལོ་རྙིང་པ་དེའི་ནང་ལོགས་ལ་ད་མི་གཅིག་གིས་ཨ་ནི་སོ་སོ་གི་མི་ཚེ་ནང་ལ་ད་ཅིག་དགའ་སྐྱོ་ཨ་ནི་སྣ་ཚོགས་ཤིག་བྱུང་ཡོད་རེད། དགའ་བོ་སྐྱིད་པོ་གི་དུས་ཚོད་བྱུང་ཡོད་རེད། ཁ་ཤས་ལ་ཁ་ཤས་ལ་ཡང་ཅིག་གྲུབ་འབྲས་དམིགས་བསལ་གྱི་གྲུབ་འབྲས་དེ་འདྲ་ཐོན་པའི་གི་ཨ་ནི་དུས་ཚོད་དེ་འདྲ་བྱུང་ཡོད་རེད། ཨ་ནི་ཁ་ཤས་ལ་ཡང་སེམས་སྐྱོ་དགོས་ཡ་དང་ཅིག་དཔའ་ཞུམ་དགོས་ཡ་གི་དེ་འདྲའི་གི་གནས་སྟངས་དང་དུས་ཚོད་ཡང་དེ་འདྲའི་བྱུང་ཡོད་རེད་བ། ད་དེ་འདྲའི་ཡིན་དུས་སྒང་ལ་ཨ་ནི་ལོ་གསར་པའི་སྐབས་ལ་སླེབས་ཡོང་དུས་སྒང་ལ་ད་སོ་སོ་ལ་དགའ་བོ་སྐྱིད་པོ་ཨ་ནི་ཅིག་གྲུབ་འབྲས་ཆེན་པོ་དེ་འདྲ་བྱུང་ཡོད་ན་དེ་ཚོ་ལ་དགའ་བ་སྒོམ་དགོས་ཡ་དང་། ཨ་ནི་དེ་ཚོ་ལ་ཨ་ནི་སོ་སོ་སོ་སྤོབས་པ་སྐྱེ་དགོས་ཡ། ཨ་ནི་ད་དུང་ཡིན་ན་མུ་མཐུད་བྱས་ནས་དེ་འདྲའི་ཡོང་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ཤག་དེ་རྩད་གཅོད་བྱེད་པའི་གི་ཐོག་ནས་ཨ་ནི་ད་ག་རང་མུ་མཐུད་ནས་བྱེད་ཡ་ལ་འབད་བརྩོན་བྱེད་ཡ་ལོ་གསར་པ་དེ་གི་ནང་ལ་རེད་བ། ཨ་ནི་ད་ཡང་ཁ་ཤས་སོ་སོ་ལ་ཅིག་གནས་ཚུལ་སྡུག་ཅག་དེ་འདྲས་དང་ལམ་ལྷོང་མ་བྱུང་བ་དེ་འདྲས་དང་གྲུབ་འབྲས་མ་ཐོན་པ་དེ་འདྲས་བྱུང་བ་ཡིན་ན་དེ་ཡང་རེད་ད། ཨ་ནི་དེ་དེ་ལྟར་མ་བྱུང་ཡག་གི་ཨ་ནི་རྒྱུ་མཚན་དེ་ག་འདྲ་ཡིན་མིན། ཨ་ནི་དེའི་གི་ཨ་ནི་རྒྱུ་དང་རྐྱེན་དེ་ཚོ་ག་འདྲ་སེ་བྱས་བྱས་ནས་མར་མེད་པ་བཟོ་དགོས་འདུག་སྤང་དགོས་འདུག་དེ་ཚོ་ལ་ཨ་ནི་བསམ་བློ་བཏང་ཡ། ཨ་ནི་ལོ་གསར་པ་དེ་གི་ནང་ལ་ད་དུང་དེ་ལས་ཡག་ག་ཅིག་ཡོང་ཡ་དང་། ཨ་ནི་དེ་འདྲའི་གི་ཨ་ནི་རེ་བ་དང་རྟེན་འབྲེལ་སྒྲིག་ཡ། ད་ང་ཚོ་ལོ་གསར་སྒང་ལ་མང་པོ་ཅིག་གིས་རྟེན་འབྲེལ་སྒྲིག་བསྡད་ཀྱི་ཡོད་ར། རྟེན་འབྲེལ་རྐྱང་རྐྱང་སྒྲིག་དགོས་རྒྱུ་མཚན་དེ་ག་རེ་རེད་ལབ་ན། ལོ་གསར་པ་དེ་གི་ནང་ལ་ཡོང་བ། ལོ་གསར་པ་དེའི་ནང་ལ་ཨ་ནི་རྟེན་འབྲེལ་ག་རེ་བསྒྲིགས་ཡོད་ན་དེ་གས་དེ་ཨ་ནི་དངོས་སུ་ཨ་ནི་ཡོང་ཐུབ་པ་གི་རེ་བ་དང་སྨོན་ལམ་འདུག་སེ་རྒྱབ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་འོ་དེ་ཚོ་ཨ་ནི་གལ་ཆེན་པོ་ཅིག་རེད་ཤག་ད་དུས་ཚོད་ཀྱི་ཐོག་ནས་ལོ་གསར་རྙིང་གཉིས་བརྗེ་པོ་ལོག་འགྲོ་བའི་སྐབས་ལ་ཨ་ནི་སོ་སོ་སོ་གི་ཨིན་ཇིའི་ཐོག་ལ་ཅིག་ཨིན་ཊྲོ་སི་པེག་ཤན་ལབ་ཀྱི་རེད་བ། འདས་པའི་གི་ཨ་ནི་ལོ་འདི་ནང་ལོགས་ལ་འདས་པའི་གི་དུས་ཚོད་འདི་ནང་ལོགས་ལ་ཨ་ནི་ག་རེ་ག་རེ་བྱུང་ཡོད་ན་དེ་གས་དེ་ལ་ཨ་ནི་ཅིག་ཚོར་བ་དང་ཉམས་མྱོང་བླངས་བྱས་ནས་ཨ་ནི་དེ་ཚོ་ལ་བསམ་བློ་བཏང་བྱས་ནས་ཨ་ནི་སྡུག་ག་དེ་འདྲ་བྱུང་སོང་ན་སྡུག་ག་བྱུང་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ཤག་དེ་རྒྱུ་མཚན་དེ་ཨ་ནི་ཕར་སྤང་ཡག་ལ་འབད་བརྩོན། ཡག་ག་ཅིག་བྱུང་ཡོད་པ་ཡིན་ན་ཨ་ནི་དེ་ཡག་ག་དེ་བྱུང་དགོས་པའི་རྒྱུ་མཚན། དེ་གས་དེ་ཨ་ནི་དེ་ཚོ་ལ་བསམ་བློ་བཏང་བྱས་ནས་མུ་མཐུད་བྱས་ནས་ཨ་ནི་དེ་རྒྱུ་མཚན་དེ་གས་དེ་ལོ་གསར་པའི་ནང་ལ་ཡང་ད་དུང་བེད་སྤྱོད་བྱེད་ཡ་དང་ད་དུང་སྤུས་དག་ཏུ་རྒྱུ་མཚན་དེ་གས་དེ་ཨ་ནི་ད་དུང་ཅིག་ལག་ལེན་བསྟར་བའི་སྐབས་ལ་ལག་ལེན་སྤུས་དག་ཏུ་བསྟར་ཡ་ལ་ཨ་ནི་འབད་བརྩོན་བྱེད་དགོས་ཡ་དེ་འདྲས་ཀྱི་ཨ་ནི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་ལོ་གསར་བཏང་པའི་སྐབས་ལ་ཨ་ནི་རྟེན་འབྲེལ་སྒྲིག་ཡག་གི་ད་ཅིག་མང་པོ་ཞིག་ཡོད་རེད། དེ་ཨ་ནི་ང་རང་ཚོའི་བོད་ས་ཡོངས་རྫོགས་ལ་བསམ་བཏང་པ་ཡིན་ན་ཏོག་ཙམ་མ་འདྲ་མ་འདྲ་མ་འདྲ་དེ་འདྲས་འདུག་ག་སྔོན་མ་ང་རང་ཆུང་ཆུང་སྐབས་ལ་དེ་ཚོ་ཆ་ཚང་ཅིག་ཕལ་ཆེར་གཅིག་པ་འདྲ་བོ་ཞིག་ཡིན་རྒྱུ་རེད་བསམ་གྱི་ཡོད་རེད་བ། ཡིན་ན་ཡང་དེ་འདྲས་རེད་མི་འདུག་ད་སོ་སོ་གི་མང་ཆེ་ཤོས་ཅིག་ཨ་ནི་སོ་སོ་གི་བསམ་བློའི་ནང་ལ་སླེབས་བསྡད་པ་དང་ཀླད་པ་ནང་ལ་སླེབས་བསྡད་པ་དང་གོམས་གཤིས་ལ་འཇགས་བསྡད་པ་དང་མཐོང་བསྡད་པ་དེ་གས་དེ་ཨ་ནི་སོ་སོ་ཆུང་ཆུང་ དང་པོ་དང་པོ་ཨ་ནི་སོ་སོའི་ནང་ལ་ཕ་མ་གི་ནང་ལ་ཨ་ནི་ལོ་གསར་ག་འདྲས་བཏང་གི་ཡོད་མེད་དེ་ཨ་ནི་སོ་སོ་ཐོག་མའི་གི་ཨ་ནི་ས་ཁུངས་ག་བ་ནས་ཡིན་པ་ཡིན་ན་ཡང་ཨ་ནི་དེའི་གི་ཨ་ནི་ལམ་དང་ལུགས་སྲོལ་ཅིག་ཆགས་ཀྱི་ཡོད་པ་དང་། ཨ་ནི་ཕྱིས་སུ་ཨ་ནི་ང་ཚོ་ས་ཆ་འདྲ་མི་འདྲ་སླེབས་ཡོང་དུས་སྒང་ལ་ཨ་ནི་ས་ཆ་ཁུངས་ག་བ་ག་ས་ནས་ཡོང་རྒྱུ་བོད་པ་དེ་ཚོ་མཉམ་དུ་ལ་ཅིག་འཛོམས་ཡོང་དུས་སྒང་ལ་ཨ་ནི་སོ་སོ་སོའི་གི་ཨ་ནི་ཅིག་ཡོད་ར། ལོ་གསར་སྐབས་ལ་ག་རེ་ག་རེ་བྱེད་དགོས་བྱེད་སྒོ་རྣམ་གཞག་ཅིག་ཡོད་ར། དེ་གས་དེ་ཨ་ནི་བྱས་པ་མཐོང་ཡོང་པའི་སྐབས་ལ་ཨོ་ད་དེ་གས་ཚང་མ་རིགས་གཅིག་པ་ཡིན་པ་ཡིན་ན་ཡང་ཨ་ནི་ཏོག་ཙམ་ཏོག་ཙམ་ཁོ་རང་ཁོ་རང་མ་འདྲ་བ་དེ་འདྲ་ཅིག་འདུག་བསམ་པ་ཅིག་དང་། ཨ་ནི་སོ་སོའི་ངོས་ནས་ད་དེ་ཡག་ག་དེ་ག་རེ་ཡིན་པ་ནི་ཡག་ག་དེ་ཀྱང་བེད་སྤྱོད་བྱེད། ཨ་ནི་ཡང་ཏོག་ཙམ་དེ་ལ་ཡང་སྐྱོན་ཆ་འདྲ་བོ་འདུག་བསམ་ན་ཡང་སྐྱོན་ཆ་དེ་གས་དེ་ཕར་བཞག་འོ་དེ་འདྲ་བྱེད་དགོས་ཡ་ཅིག་རེད་ཤག་བསམ་བསམ་འདྲ་བོ་ཞིག་འདུག་ད་དེ་ཡིན་དུས་ང་རང་འདྲ་བོ་བྱས་ན་ད་སོ་སོ་ཨ་ནི་ཐོག་མར་ཡོང་ས་དེ་སྐྱེས་ས་དང་དེ་ཚོ་ལ་དྭགས་ལ་རེད་དེ། ཡིན་པ་ཡིན་ན་ཡང་སོ་སོའི་ཕ་མ་བོད་ནས་ཡིན་པ་དང་། ཨ་ནི་བོད་ཀྱི་ནང་ནས་སྟོད་མངའ་རིས། མངའ་རིས་ཀྱི་ནང་ནས་རུ་ཐོག་རྫོང་། ཨ་ནི་རུ་ཐོག་རྫོང་གི་ནང་ནས་ཡང་ཨ་ནི་ད་ཨོ་ལྕང་དང་རུ་མཐོར་ལ་ཡ་ས་ཆ་དེ་འདྲ་ནས་རེད་བ། ད་ཨ་ནི་རུ་ཐོག་རྫོང་གི་ཁྱབ་ཁོངས་ལ་ཡོད་པའི་གི་ཨ་ནི་ག་ལབ་དགོས་རེད། ལུང་པ་ལབ་ན་མི་འདུག་ཨ་ནི་གྲོང་སྡེ་དེ་གའི་ཆ་ཚང་འདྲ་བོ་ཞིག་ཕལ་ཆེར་གཅིག་པ་ཡིན་ས་རེད། ད་འདི་ནི་ཐག་རིང་སུ་འགྲོ་བ་ཡིན་ན་ཏོག་ཙམ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་པའི་གི་ཨ་ནི་ད་ལོ་གསར་བཏང་སྟངས་ནས་ཧ་གོ་གི་འདུག་ཨ། ད་ང་ཚོ་ཐོག་མ་དེ་ང་ཚོ་ཕ་གའི་ལ་དྭགས་དང་ཨ་ནི་ང་ཚོ་མངའ་རིས་ཀྱི་ནང་ནས་རུ་ཐོག་ཕྱོགས་ཀྱི་ས་ཆ་འདི་གའི་དེ་ཨ་ནི་ལོ་གསར་བཏང་སྟངས་ཕལ་ཆེར་ཕལ་ཆེར་འདྲ་བོ་རེད་ཤག་དེ་ག་འདྲས་རེད་ལབ་ན། ང་ཚོ་29་ལ་ཨ་ནི་སོ་སོའི་གི་ནང་ལ་ད་དགུ་ཐུག་གཏོང་གི་ཡོད་ར། དགུ་ཐུག་དང་ཁོག་པ་དཀར་ནག་ལབ་ཡ་དང་དེ་ཚོ་ད་གཅིག་པ་རེད་འདུག་བོད་པའི་གི་ས་ཆ་ཆ་ཚང་འདྲ་བོ་ཞིག་ལ་གཅིག་པ་རེད་འདུག་ཨ། ཡིན་ན་ཡང་གཅིག་པ་མ་ཡིན་པ་དེ་ང་ཚོ་ཕ་གི་ལ་ཕེ་རིབ་རྒྱབ་ལབ་གི་རེད། ཕེ་རིབ་ལབ་དུས་སྒང་ལ་ཕེ་ལབ་ན་རྩམ་པ་ལབ་ཀྱི་ཡོད་རེད། ད་ཡང་ང་ཚོ་གི་ད་ང་ཚོ་གི་མངའ་རིས་སྐད་ནང་ལ་ལ་དྭགས་སྐད་ནང་ལ་ད་ག་རང་རེད། ཕེ་ལབ་ན་རྩམ་པ་ལབ་ཀྱི་ཡོད་རེད། ད་ལ་དྭགས་ཀྱི་དེ་སྒང་ལ་རྔན་ཕེ་ལབ་ཅིག་རྔ་འདྲ་བོ་ཅིག་སྣུམ་པའི་ཅིག་སྒང་དེ་ལ་རྒྱག་གི་འདུག་ཨ། ཤེས་ཕེ་རང་རེད། ཨ་ནི་ཕེ་རིབ་ལབ་ན་ཕེ་རིབ་ལབ་ཡ་དེ་ད་ཕལ་ཆེར་འདི་ཡིན་ས་རེད། གྲ་ཆག་གྲ་ཉམས་འདྲ་བོ་ཅིག་ཡིན་ས་རེད། རིབ་ལབ་ཡ་དེ་ཡིན་རྒྱུ་བྲིས་ཡིན་ས་རེད། རི་མོ། ཕེ་གི་ཕེ་རི་ལབ་གི་ཕེ་གི་རི་མོ། ཕེ་གི་རི་མོ་ལབ་དུས་རྩམ་པ་གི་རི་མོ་བྲིས་ཀྱི་ཡོད་རེད། ད་འདི་29་འདི་ལ་གསུམ་བྲིས་ཡོད་རེད། ད་ང་ཚོ་འདྲ་བོ་བྱས་པ་ཡིན་ན་ཉི་མ་གཅིག་སྐར་མ་གཅིག་ཨ་ནི་ཟླ་བ་གཅིག་ཉི་ཟླ་སྐར་གསུམ་ལབ་རེད། ཉི་ཟླ་སྐར་གསུམ་དེ་ཨ་ནི་ཕ་གི་ལ་བྲིས་ཡོད་རེད་བ། ད་འདི་ས་ཆ་གཞན་པ་ལ་བྱས་ལ་གཞིས་ཆགས་ནང་ལ་སླེབས་དུས་སྒང་ལ་ཨ་ནི་དེ་ཚོ་ཆ་ཚང་ཅིག་ཡོད་པ་དེ་ཨ་ནི་མི་འདུག་ད་སྤྱིར་བཏང་ཁང་པའི་ནང་ལ་ཡིན་པ་ཡིན་ནའི་ད་གཞིས་ཆགས་དེ་ཚོ་ལ་ཁང་པ་དཀར་པོ་རེད་བ། ཁང་པ་དཀར་པོ་ཡིན་དུས་སྒང་ལ་དཀར་པོའི་སྒང་ལ་དཀར་པོ་བྲིས་ཐུབ་ཀྱི་མ་རེད་བ། དེ་འདྲའི་གི་གནས་སྟངས་ཅིག་མེད་ན་བསམ་སོང་། ཡང་ང་ཚོ་ཕ་གི་ལ་འབའ་རེད། འབའ་ལབ་ན་སྦྲ་གུར། རྩིད་པ་གི་བཟོ་ཀྱོག་གི་ཨ་ནི་སྦྲ་གུར་ལབ་ཡོད་རེད་བ། ཨ་ནི་ཡང་ཁང་པ་ཡིན་པ་ཡིན་ན་ཡང་ཁང་པའི་ནང་ལ་མེ་བཏང་བཏང་བཏང་ནས་ཁང་པ་ནག་པོ་ཆགས་བསྡད་ཡོད་རེད་བ། ཨ་ནི་རི་མོ་བྲིས་ཡ་ལ་ལས་སླ་པོ་ཞེ་པོ་ཅིག་ཡོད་རེད། དེ་འདུག་ཨ་ནི་ཉི་ཟླ་སྐར་གསུམ་དེ་བྲིས་ཀྱི་རེད། ད་ཉི་ཟླ་སྐར་གསུམ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་རེད། ང་རང་ཚོ་བོད་པའི་ནང་ལོགས་ལ་ཨ་ནི་གནམ་ལ་ཉི་ཟླ་སྐར་གསུམ་དང་ཨ་ནི་ས་ལ་ཉི་ཟླ་སྐར་གསུམ་ལབ་ཀྱི་རེད། ས་ལ་ཉི་ཟླ་སྐར་གསུམ་དེ་ད་ང་རང་ཚོའི་གི་བླ་མ་གཙོ་བོ་གསུམ་དེ་ཨ་ནི་རྒྱལ་བ་རིན་པོ་ཆེ། པཎ་ཆེན་རིན་པོ་ཆེ། རྒྱལ་བ་ཀརྨ་པ། འདི་གསུམ་འདི་ལ་བརྩི་གི་ཡོད་རེད་བ། བྱས་ཙང་ཉི་ཟླ་སྐར་གསུམ་ཆགས་བསྡད་ཡོད་རེད། ཨ་ནི་ཉི་ཟླ་ཉི་མ་གཅིག་ཟླ་བ་གཅིག་ཨ་ནི་སྐར་མ་གི་ནང་ནས་སྐར་མ་སྨིན་དྲུག་ལབ་དེ་བྲིས་ཡོད་རེད། དེ་ནས་ད་གནམ་གང་ཆགས་དུས་སྒང་ལ་དེ་ནས་ད་ཕུད་བཤམས་ཀྱི་རེད་བ། ཕུད་བཤམས་དུས་སྒང་ལ་ཨ་ནི་ད་རི་མོ་ཆ་ཚང་ཞིག་བྲིས་ཀྱི་རེད། ཕེ་གི་རི་མོ་རྩམ་པ་གི་རི་མོ་ཆ་ཚང་ཞིག་བྲིས་ཀྱི་རེད། ད་རྩམ་པ་གི་རི་མོ་ཆ་ཚང་བྲིས་ཡོང་དུས་སྒང་ལ་ཨ་ནི་འདིའི་ནང་ལོགས་ལ་ག་རེ་བྲིས་ཀྱི་རེད་ལབ་ན། ཕུད་དེ་ལ་གངས་རིན་པོ་ཆེ་དང་མཚོ་མ་ཕམ་བྲིས་ཀྱི་རེད། གངས་རིན་པོ་ཆེ་དང་མཚོ་མ་ཕམ་དེ་ག་རེ་རེད་ལབ་ན། ད་གཅིག་ནི་ད་ང་རང་ང་ཚོ་ད་མངའ་རིས་རེད་བ། མངའ་རིས་ཡིན་དུས་སྒང་ལ་མངའ་རིས་ཀྱི་ནང་ནས་ད་མངའ་རིས་ཀྱི་མཚོན་དོན་དེ་གངས་རིན་པོ་ཆེ་རེད་བ་ཆགས་ཀྱི་འདུག་བ། ཨ་ནི་སྤྱིར་བཏང་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་གངས་དཀར་སྟེང་སེ་ས་ཡི་ལྟེ་བ་ཡིན་ལབ་དུས་སྒང་ལ་ད་འཛམ་བུ་གླིང་ཁོ་རང་གི་ཨ་ནི་ལྟེ་བ། ལྟེ་བ་ལབ་དུས་སྒང་ལ་སེན་ཊར་བེ་སི་ལབ་ཡོད་ར། དེ་འདྲ་བོ་ཅིག་ཆགས་བསྡད་ཡོད་ར། དེ་ག་ཡིན་ས་རེད། ཨ་ནི་ད་ག་ནང་བཞིན་གྱི་མཚོ་མ་ཕམ་ད་གནས་མཚོ་རེད་བ། གངས་རིན་པོ་ཆེ་གི་སྐུ་མདུན་ལ་ཡོད་བསྡད་པའི་གི་འདི་གཉིས་བྱས། ཨ་ནི་ད་ཚང་མ་གི་ཕ་གི་ལ་རྩམ་པ་འདི་འདྲའི་རྡོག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 ་རི་མོ་རྡོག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 ་རྐྱང་རྐྱང་བཟོས་ནས་རེད་བ། ཨ་ནི་ར་ལུག་གཡག་ཨ་ནི་ད་ག་ནང་བཞིན་གྱི་སྐར་མ་གི་ནང་ནས་རྒྱུ་སྐར། མང་པོ་ཞིག་ཡོད། ད་ལྟ་གུ་སིག་ལབ་ཡ་དང་ཨ་ནི་གནའ་བོ་ལབ་ཡ་དང་དེ་ཚོ་ཆ་ཚང་ཅིག་ཨ་ནི་བཟོ་གི་རེད། ཨ་ནི་འདི་མཉམ་དུ་ལ་ཕུད་བཤམས་ཡ་ཞིག་འདུག་ཕུད་བཤམས་ཡ་དེ་ནང་ལོགས་ལ་ད་ད་ལྟ་ང་ཚོ་གི་བོང་གུ་ཨ་མཆོག་ལབ་ཡ་ཞིག་འདུག་དེ་བོང་གུ་ཨ་མཆོག་ལབ་ཡ་དེ་ང་ཚོ་ལ་ཡོད་མ་རེད། ང་ཆུང་ཆུང་སྐབས་ལ་ང་རང་གི་ཕ་མེས་ཀྱི་ནང་ལ་བོང་གུ་ཨ་མཆོག་ཡོད་མ་རེད། འདི་ཚབ་ལ་ཨ་ནི་མཆོད་པ་གསུམ་ཡོད་རེད། ཨ་ནི་ད་ག་ནང་བཞིན་གཡག་ར་ལུག་གསུམ། ད་པགས་ཀྱིས་བཟོས་ཅིང་ད་དེ་ཚོ་རེད། ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་བཟོ་ཐུབ་ཡ་རེད་མི་འདུག་ཁོ་ལག་པ་བདེ་པོ་དགོས་འདུག་གཡག་ར་ལུག་འདི་གཅིག་པུ་གཅིག་རྐྱང་ཁོ་རང་རེད་ད། བཟོ་རེད་ད། ལུག་མགོ་ནས་བྱས་ནས་ཆ་ཚང་ད་ལྟ་སྟབས་བདེ་པོ་བྱས་ནས་ལུག་གི་མགོ་གཅིག་པུ་ཞིག་བཟོ་ཤེས་ཀྱི་འདུག་ད་སྔས་མ་ང་ཚོ་ཆུང་ཆུང་སྐབས་ལ་ཨ་ནི་ལུག་གི་གཟུགས་པོ་ནས་བྱས་ནས་མགོ་ནས་ཆ་ཚང་བཟོ་གི་འདུག་ཨ་ནི་གཡག་བྱས་ར་བྱས་ཨ་ནི་ད་ག་ནང་བཞིན་གྱི་འབྲང་རྒྱ་ལ་བྱས་རེད། ཨ་ནི་ད་ག་ནང་བཞིན་གྱི་བག་ལེབ་དཀར་པོ་དམར་པོ་གསུམ་བཟོ་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་འདི་ཚོ་ལ་རེད། ད་དམར་པོ་འདི་བཟོ་ཡ་དེ་ལ་རྩི་དེ་འདྲས་ང་ཚོ་ད་ལྟ་རྫས་ཀྱི་རྩི་དེ་འདྲས་མ་རེད། ད་ཁེ་མི་ཀལ་དེ་འདྲས་མ་རེད། ཁ་ལག་གི་ཚོན་རྩི་དེ་འདྲས་ཁོ་རང་ད་སྨུག་རྩི་ལབ་ཡ་གི་རྩྭ་ཞིག་ཡོད་རེད། རྩྭ་སྨུག་པོ་ཞིག་ད་ག་རང་གི་ཨ་ནི་རྩི་བྱུག་གི་ཡོད་རེད། དེ་རྩྭ་དེ་ཁོ་རང་མཉམ་དུ་ལ་ཟ་བ་ཡིན་ནའི་རེད། ད་ཨ་ནི་སྐྱོན་མི་རྒྱག་ཅིག་དེ་འདྲས་ཅིག་ཡོད་རེད། ཨ་ནི་དེ་འདྲས་ཀྱི་ཨ་ནི་བཟོས་བྱས་ནས་ད་ད་ལྟ་བོང་གུ་ཨ་མཆོག་ལབ་ཡ་ཅིག་འདུག་ཁུ་ར་ལབ་ཡ་དེ་འདི་ཕལ་ཆེར་དབུས་ཀྱི་སྒང་ལ་རེད་དོ། དེ་རྗེས་ལ་ངས་ག་དུས་གསར་པ་འདྲ་བོ་ཞིག་ང་ལ་གསར་པ་ག་དུས་ཆགས་སོང་ལབ་ན་སློབ་གྲྭ་སླེབས། སློབ་གྲྭ་སླེབས་དུས་སྒང་ལ་ཨ་ནི་སློབ་གྲྭ་ནང་ལ་ཨ་ནི་ད་ཁོ་ཡང་སློབ་གྲྭ་གི་དགེ་རྒན་དང་དབུ་འཛིན་དང་དེ་འདྲ་མང་པོ་ཅིག་ཡང་ཕ་ལྷ་ས་དང་དབུས་དང་དེ་འདྲས་ནས་ཨ་ནི་ཕེབས་ཡོང་རྒྱུ་དེ་འདྲས་རེད་བ། ཨ་ནི་ད་ཁོ་ཚོ་འགོ་བྱེད་མཁན་ཡིན་དུས་སྒང་ལ་ཁོ་ཚོ་གིས་དེ་འདྲས་ཞིག་བཟོས་ཡོང་དུས་སྒང་ལ་ཨ་ནི་ད་ལ་དྭགས་འདྲ་བོ་ཞིག་ཡིན་པ་ན་བརྒྱ་ཤོག་ཆ་ཚང་འདྲ་བོ་ཞིག་ཨ་ནི་བོང་གུ་ཨ་མཆོག་བཟོ་ཡ་དེ་དར་གི་ཡོད་རེད། དེ་ག་རེ་ལབ་ན་ད་ང་ཚོ་ཕ་གི་ལ་ཨ་ནི་ག་རེ་ཡིན་པ་ཡིན་ན་ཡང་དཔེ་ལྟ་ས་དེ་སློབ་གྲྭ་ཆགས་བསྡད་ཀྱི་ཡོད་རེད། སློབ་གྲྭ་ལ་དཔེ་ལྟ་གི་ཡོད་རེད། ད་ང་ཚོ་གི་ཨ་ནི་མཆོད་ཆ་སྒྲིག་སྟངས་ཡིན་ན་རེད། ལོ་གསར་གྱི་ཨ་ནི་སྡེར་ཁ་སྒྲིག་སྟངས་ཡིན་ན་རེད། དེ་ཚོ་ཨ་ནི་སློབ་གྲྭ་ག་འདྲ་ཞིག་བྱེད་ཀྱི་འདུག་དེ་ནང་བཞིན་ང་ཚོ་བྱེད་པ་ཟེར་ག་སློབ་གྲྭ་གི་ནང་ལ་ཡོད་མཁན་གྱི་མི་དེ་ཚོ་ཨ་ནི་དཔེ་ཤེས་ཡོན་ཅན་རྐྱང་རྐྱང་རེད། དེ་འདྲའི་ལ་ཨ་ནི་རང་བཞིན་ཁོ་རང་གི་ངོས་འཛིན་དང་ངོས་ལེན་བྱེད་བྱས་ནས་ཨ་ནི་ད་སྡེར་ཁ་ལབ་ཡ་དེ་དཔེ་རྩ་ཆེན་པོ་རེད་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲ་བྱས། ཨ་ནི་ད་སོ་སོ་འདྲ་བོ་ཅིག་ཡིན་ན་ཨོ་ད་ལོ་གསར་བོད་ཀྱི་ལོ་གསར་དངོས་གནས་ཁོ་ལ་སྡེར་ཁ་སྒྲིག་གི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དེ་འདྲའི་ཅིག་དེ་དུས་སྒང་ལ་ཚོར་བ་སླེབས་མྱོང་། སྡེར་ཁ་ཅིག་བོང་གུ་ཨ་མཆོག་དང་འདི་སྒྲིག་གི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ད་ཡིན་ན་རེད། ད་རྗེས་ལ་ཏོག་ཙམ་ཡོང་དུས་སྒང་ལ་ཁོ་ཡིན་གཅིག་མིན་གཅིག་དེ་སྒྲིག་དགོས་ཁྱབ་ཀྱི་ཡོད་ས་མ་རེད། ག་རེ་རེད་འདུག་ལབ་ན་ཁོ་སོ་སོ་གི་ལུང་པ་གི་ཨ་ནི་གནས་སྟངས་དང་ལུང་པའི་གི་ལམ་ལུགས་དེ་འདྲས་ཅིག་ལ་ལྟ་བྱས་ནས་འགྲོ་གི་ཡོད་ས་རེད། ཨ་ནི་ད་ད་ལྟ་སྡེ་བ་ལ་སླེབས་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་བོན་པོ། བོན་པོ་གི་ཨ་ནི་ཆོས་བརྒྱུད་ལ་ཨ་ནི་ག་ལབ་དགོས་རེད། ཉམས་ལེན་བྱེད་མཁན་གྱི་ད་བོད་པ་རེད། ཨ་ནི་ཆོས་ཚོགས་རེད། དེ་ཚོ་ལ་འདྲ་བ་ཡིན་ན་དེའི་ནང་ལོགས་ལ་ཨ་ནི་བོང་གུ་ཨ་མཆོག་མི་འདུག་བོང་གུ་ཨ་མཆོག་ཚབ་ལ་ཨ་ནི་ཡང་ཁོ་རང་པགས་པའི་ཁོ་རང་ཚོ་ལེབ་ལེབ་བཟོས་བཞག་རྒྱུ་ཅིག་འདི་ཞིག་བཟོ་གི་འདུག་ད་འདིའི་སྒང་ལ་ཡང་པིན་པིན་ཏོག་ཏོག་ལབ་ཡ་འདྲ་བོ་དང་ཨ་ནི་ཅིག་སྒོར་སྒོར་ཞིག་འདུག་དེ་ཚོ་ཡང་འདྲ་བོ་འདྲ་བོ་ར་ཞིག་རེད་ཤག་བྱས་ཙང་ད་འདི་ཡིན་དུས་སྒང་ལ་ང་ཚོ་བོད་པའི་གི་ཨ་ནི་སྲོལ་རྒྱུན་གྱི་ནང་ལ་འདུག་བསམ་བཏང་པ་ཡིན་ན། འདི་ཚོ་ཚང་མ་ཡར་མར་མིག་སི་བྱས་ནས་ཁ་ཤས་འདི་འདྲ་བོ་ཡོད་པ་བྱས་ཁ་ཤས་འདྲ་བོ་མེད་པ་དེ་འདྲས་འདི་ག་རེ་ལབ་ན་ང་ཚོ་གི་སྤྱི་བཏང་གི་བོད་ལབ་ཡ་གི་མི་རིགས་འདི་གཅིག་ཡིན་པ་དང་། ཨ་ནི་ལམ་ལུགས་སྲོལ་གཅིག་ཡིན་པ་གང་ཞིག་ལ་ཡང་ས་ཆ་ཨ་ནི་ས་ཁུལ་ད་མངའ་སྡེ་ད་ནང་བཞིན་གྱི་རྫོང་དེ་འདྲས་མ་འདྲ་བའི་རྒྱུ་མཚན་ལ་བརྟེན་བྱས་ནས་ཏེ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 ས་ཕར་ཚུར་མ་འདྲ་མ་འདྲ་བ་དེ་འདྲས་ཡོང་བསྡད་ཀྱི་འདུག་ཨ་ནི་ད་མངའ་རིས་འདྲ་བོ་བྱས་པ་ཡིན་ན་མངའ་རིས་ཀྱི་ལོ་གསར་གྱི་སྐབས་ལ་མི་ད་ལོ་གསར་ཚེས་པ་1་དེ་ཨ་ནི་སོ་སོའི་གི་བླ་མ་དང་ཕ་མ་དེ་ཚོ་ལ་ཨ་ནི་ཕྱག་ལབ་ཀྱི་རེད། ད་ཕྱག་ལབ་དུས་སྒང་ལ་ཡིན་རྒྱུ་འཚམས་འདྲི་ཞུ་བ་འགྲོ་ཡོད་རེད་བ། ང་ཚོ་གི་ད་བཀྲ་ཤིས་བདེ་ལེགས་ལབ་ག་ལ། འོ་འདི་ཨ་ནི་སོ་སོ་གི་གཙོ་ཆེ་ཤོས་བླ་མ་ད་སོ་སོའི་རྩ་ལ་དགོན་པ་ག་རེ་ཡོད་པ་ན་དེའི་རྩ་ལ་ཅིག་འགྲོ་ཡ་ཅིག་དང་འཚམས་འདྲི་བྱེད་ཡ་ཅིག་ཨ་ནི་འདི་ནི་སོ་སོ་ད་ཆང་ས་བརྒྱབ་བྱས་ནས་ནང་གཞན་པ་ལ་དོན་ཡོད་ན་ཨ་ནི་སོ་སོ་ཕ་མ་གི་ནང་ལ་འཚམས་འདྲི་བྱེད་ཡ་འགྲོ་ཡ། ཨ་ནི་འདི་ནི་ཨ་ཞང་གི་ནང་ལ་འཚམས་འདྲི་བྱེད་ཡ་འགྲོ་ཡ་ཅིག་དེ་འདྲས་ཅིག་རེད་ཤག་དེ་མ་ཤེས་པ་ཨ་ནི་ཅིག་ད་ད་ལྟ་འདྲ་བོ་ཡིན་ན་ང་ཚོ་དེ་འདྲས་ཀྱི་འདི་ཡོད་མ་རེད་བ། ག་བ་ག་ས་ལ་འགྲོ་བསྡད་ཀྱི་ཡོད་ར། སུས་བྱུང་བྱུང་ནང་ལ་འགྲོ་བསྡད་ཀྱི་ཡོད་ར། ཡིན་ན་འདི་ཨ་ནི་ང་རང་ཚོ་བོད་པའི་གི་ད་སྲོལ་རྒྱུན་ནང་ལོགས་ལ་འདི་ཡོད་ས་མ་རེད། ཚེས་པ་1་འདི་ལ་ཨ་ནི་བླ་མ་བྱས། ཨ་ནི་ཕ་མ་བྱས། ཨ་ནི་ཨ་ཞང་། དེ་ཚོ་གསུམ་ལ་ཕྱིན་བྱས་ནས་ཨ་ནི་འདི་ནི་སོ་སོའི་ནང་ལ་བསྡད་ཡ། དེ་ཡང་ཨ་ནི་ང་རང་ཚོའི་བོད་པའི་གི་ད་སྲོལ་རྒྱུན་འདྲ་བོ་ཞིག་འདུག་སེ་ཆགས་བསྡད་ཡོད་ཟེར་བ། དེ་ནི་ཚེས་པ་2་ཨ་ནི་ཕར་ཚུར་འགྲོ་ཡ་ཡོད་པ། ཚེས་པ་3་དེ་ཨ་ནི་ད་ལྷ་གསོལ་ཡ། ད་ང་རང་ཚོ་བོད་པའི་གི་ཨ་ནི་སྲོལ་རྒྱུན་ནང་ལ་གཅིག་ཡང་ལྷ་གསོལ་ཡ་དེ་གལ་ཆེན་པོ་ཅིག་བརྩི་གི་འདུག་བ། ད་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ལྷ་གསོལ་ཀླུ་གསོལ་ལབ་ཡ་དེ། ད་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་གཅིག་བཏང་པ་ཡིན་ན། ཨ་ནི་ལྷ་གསོལ་ཀླུ་གསོལ་ལབ་ཡ་དེ་ལྷ་དེ་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད་པ་གི་བསམ་བློ་འདྲ་བོ་ཞིག་བཏང་དགོས་ཀྱི་ཡོད་ས་རེད། མ་གཏོགས་པའི་ལྷ་དེ་ཨ་ནི་གཅིག་ང་ཚོའི་གི་ད་སྐྱབས་གནས་འདྲ་བོ་ཞིག་བྱས་བྱས་ནས་ཨ་ནི་དེ་ལ་སྐྱབས་སུ་འགྲོ་ཡ་གི་བསམ་བློ་དེ་དོར་དགོས་ཀྱི་ཡོད་ས་རེད། ག་རེ་ལབ་ན་ལྷ་ལབ་ཡ་དེ་ཆ་ཚང་ཅིག་ཨ་ནི་ང་ཚོ་འགྲོ་བ་རིགས་དྲུག་ནང་ལ་ཡོད་བསྡད་པ་ཞིག་རེད་འདུག་བ། འགྲོ་བ་རིགས་དྲུག་གི་ནང་ལོགས་ལ་ཨ་ནི་ལྷ་མི་ལྷ་མ་ཡིན། ཨ་ནི་བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཡོད་རེད་བ། བདེ་འགྲོ་གསུམ་གྱི་ནང་ནས་གཅིག་རེད་འདུག་བ། བདེ་འགྲོ་གསུམ་གྱི་ནང་ནས་ལྷ་མི་ལྷ་མ་ཡིན་གསུམ་ཆ་བདེ་འགྲོ་བྱས། དམྱལ་བ་ཡི་དྭགས་དུད་འགྲོ་དེ་གྱད་ཆ་ཚང་ཅིག་ཨ་ནི་ངན་འགྲོ་ཡིན་དུས་སྒང་ལ། ཨ་ནི་ལྷ་ལབ་ཡ་དེ་བདེ་འགྲོ་རེད། ང་ཚོ་མི་ལབ་ཡ་དེ་བདེ་འགྲོ་རེད་བ། ཨ་ནི་སྤྱིར་བཏང་གི་ཨ་ནི་ལྷ་དང་ང་ཚོའི་བར་ལ་གོ་གནས་དུ་མ་སོང་དེ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད་ཤག་ཡིན་པ་ཡིན་ན་ཡང་ཁོ་ཚོ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན། ཁོ་ཚོ་ཁྱད་ཆོས་དེ་ཡང་ཁོ་རང་ཚོ་གི་སྔས་ནས་ཨ་ནི་གནས་ཚུལ་དང་གནས་ལུགས་དང་དེ་འདྲའི་རྟོགས་ཐུབ་ཡག་གི་མངོན་ཤེས་རྟོགས་སུ་ཡོད་པ་ཅིག་དང་། ཨ་ནི་ཡང་ཁོ་ཚོ་གཟུགས་མེད་ཡིན་པ་གང་ཞིག་ལ། ཨ་ནི་ཅིག་གི་གནས་སྟངས་ཁ་ཤས་ཐོག་ལ་ཨ་ནི་ང་ཚོ་གཟུགས་ཅན་ལ་ཕན་ཐོགས་ཐུབ་ཀྱི་ཡོད་ཀྱི་དེ་འདྲའི་གི་ནུས་པ་ཞིག་ཡོད་དུས་སྒང་ལ། ད་ལྷ་དང་མི་གཉིས་ཆ་གྲོགས་པོ་འདྲ་བོ་ཞིག་བྱེད་བྱས་ནས། ཨ་ནི་ད་ལྷ་དེ་གསོལ། ད་གསོལ་བའི་སྐབས་ལ་རེད། ད་ཨ་ནི་སོ་སོ་བསམ་བློ་བཏང་སྟངས་འདྲ་མི་འདྲ་མང་པོ་ཞིག་ཡོད་རེད་བ། ད་སྔས་མ་འདྲ་བོ་བྱས་ན་ལྷ་དེ་ད་དངོས་གནས་ཁོ་རང་གི་སོ་སོ་གི་ད་ཡོད་ན་མེད་ན་ཅིག་ལ་བརྩི་གི་ཡོད་ས་རེད། ཨ་ནི་ད་འབྲོག་པ་འདྲ་བོ་བྱས་ན་ང་ཚོ་ཡིན་ན་སྡོང་པོ་གསུམ་བཙུགས་རེད། ལྷ་ལུག་ཨ་ནི་བཙན་ལུག་ཨ་ནི་ཀླུ་ལུག་ལབ་ནི་རེད་བ། ཨ་ནི་ད་ག་ནང་བཞིན་ར་ལབ་ཡ་རེད། ད་ལྷ་ར། ཀླུ་ར། བཙན་ར། ཨ་ནི་གཡག་ལབ་ཡ་རེད། ད་ལྷ་གཡག་ཀླུ་གཡག་བཙན་གཡག་ཟེར་ལ་དེ་འདྲ་བྱེད་བྱས་ནས་ཨ་ནི་གསུམ་གསུམ། བཙན་གཡག་དེ་དམར་པོ་ཞིག་གོ། བཙན་དེ་ཆ་ཚང་ཞིག་དམར་པོ་བཟོས། དཀར་པོ་དེ་ཆ་ཚང་ལྷ་བྱས། ཨ་ནི་སྔོན་པོ་དེ་ཆ་ཚང་ཀླུ་གི་ཆེད་དུ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་བར་སྐབས་ཅིག་ལ་ཨ་ནི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་སྐུ་དར་ལ་བྱས་ནས་ཨ་ནི་ཡང་ར་ཡོད་ན་རེད། ལུག་ཡོད་ན་རེད། དཀར་པོ་ཅིག་བཟོ་གི་ཡོད་རེད་བ། ད་དེ་ཚོ་ཆ་ཚང་ཅིག་ལ་ཨ་ནི་གསོལ་ལབ་དུས། ད་དེ་ཚོ་ལ་ཨ་ནི་ཨ་མཆོག་ལ་དར་ལྕོག་ཚོན་སྣ་ལྔ་པ་བཏགས། ཨ་ནི་རྭ་ཅོ་སྒང་ལ་བཙག་བྱུག་ཨ་ནི་ཡར་ཁ་རྒྱབ་བྱས་ནས་གསོལ། ཨ་ནི་འདི་ནི་ད་སོ་སོ་གི་ཕུག་ལྷ་ལབ་ར། གྲོང་པ་ནང་ལོགས་ལྷ་འདི་ཡང་གསོལ། ཨ་ནི་ཁང་པ་སྒང་ལ་དར་ལྕོག་བཙུགས། དེ་གྱད་ཆ་ཚང་ཅིག་ཨ་ནི་ཚེས་པ་3་ལ་བྱེད་ཀྱི་ཡོད་ཅིག་འོ་དེ་འདྲ་ཅིག་རེད་འདུག་བ། ད་འདི་ནི་ང་ཚོ་གི་ཕ་གི་ལ་ད་ལོ་གསར་བཏང་སྟངས་མ་འདྲ་བ་མང་པོ་ཡོད་པའི་ནང་ནས་ད་ང་རང་ལ་ཆ་རྒྱུས་མང་ཤོས་ཡོད་མཁན་འདི་ཨ་ནི་མངའ་རིས་ཀྱི་ལོ་གསར་བཏང་སྟངས་དེ་རེད། ད་མངའ་རིས་ཀྱི་ལོ་གསར་བཏང་སྟངས་དེ་ནང་ལ་ད་ང་ཚོ་ད་མི་འཛོམས་ཡོང་པའི་སྐབས་ལ། དང་པོ་འཛོམས་ཡོང་པའི་སྐབས་ལ་ཨ་ནི། ད་དེ་དུས་སྐབས་ལ་གླུད་ལབ་ཀྱི་རེད། ད་ང་ཚོ་གི་ད་ལྟ་ཚིག་མང་པོ་ཅིག་ཨ་ནི་འདི་བྱེད་འགྲོ་གི་འདུག་ཨ། ཚིག་གཅིག་རང་གཅིག་ག་བ་ཡིན་ན་ཡང་འདྲ། ད་ང་ཚོ་གི་གཞས་གཞས་མ་ཤེས་འདྲ། ད་གཞས་མ་ཤེས་གཞན་པ་ཡིན་ཚིག་བེད་སྤྱོད་བྱེད་ཐུབ་ཀྱི་མི་འདུག་ཨ། དངོས་གནས་བྱས་ན་གཞས་ལབ་ཡ་དང་གླུད་ལབ་ཡ་དང་གར་ལབ་ཡ་དང་བྲོ་ལབ་ཡ་དང་དེ་གྱད་ཆ་ཚང་ཅིག་ཨ་ནི་ཁོ་རང་ཁོ་རང་དོན་དག་མ་འདྲ་མ་འདྲ་ཡོད་རེད་བ། ཨ་ནི་ད་ལྟ་ང་ཚོ་དེ་གླུད་ལབ་ཡ་དེ་ལ་ཨ་ནི་གཞུང་གླུ་བཀྲ་ཤིས་13་ལབ་ཡ་ཞིག་གླུ་13་བཏང་ཡ་ཡོད་རེད། གླུ་13་དེ་ག་རེ་རེད་ལབ་ན། དང་པོ་འཛོམས་གླུ་གསུམ་བཏང་ཡོང་གི་རེད། འཛོམས་གླུ་ལབ་དུས་ག་ལ་མི་དང་པོ་དང་པོ་འཛོམས་ཡོང་གི་སྐབས་ལ་ཨ་ནི་འཛོམས་གླུ་གསུམ། ཁོ་རང་གླུ་གསུམ་བཏང་ཡོང་གི་ཡོད་རེད། ད་འདི་ནི་མི་འཛོམས་ཚར་བ་དང་ཨ་ནི་ག་རེ་བྱེད་ཀྱི་རེད་ལབ་ན། ཨ་ནི་ད་བསང་བཏང་ལབ་ཀྱི་རེད། བསང་བཏང་ལབ་དུས་ག་ལ་ད་དང་པོ་ཁོ་རང་ཅིག་ཚེས་པ་1་ཡིན་ན་ཨ་ནི་མགོ་དང་དེ་འདྲའི་པགས་ཡོང་གི་རེད་བ། ཨ་ནི་ག་རེ་ཟ། གནམ་གང་དང་དེ་འདྲ་ཡིན་ན་ཨ་ནི་ཤ་གླུད་ཤར་བཟློག་ལབ་ཀྱི་འདུག་བ། ཤ་གླུད་ཤར་བཟློག་ལབ་ཡོང་དུས་གང་ལ། ཤ་གླུད་ལབ་ན་རེད་ད། ད་ང་ཚོའི་གི་གཟུགས་པོ་གི་ད་སེམས་ཅན་གྱི་གཟུགས་པོ་ལབ་དགོས་ར། ཨ་ནི་རྐང་པ་ལག་པ་སོག་པ་ཨ་ནི་རྩིབ་མ་དེ་འདྲ་ཡོད་ར། བྲང་ཁོག་དེ་ཚོ་ཚང་མ་ལ་ཨ་ནི་གླུད་རེ་རེ་རེ་ལབ་ཀྱི་ར། དེ་འདྲ་གཅིག་ལ་གླུད་གཅིག་ལབ་ཀྱི་ར། དཔེར་ན་སོག་པ་དེ་ན་སོག་པ་དེ་གང་ཚང་ལ་གླུད་གཅིག་ ཨ་ནི་འདི་ཨག་ཙེ་འདི་གང་ཚང་ལ་གླུད་གཅིག་ཨ་ནི་ལག་པ་གཅིག་ལ་གླུད་གཅིག་ལག་པ་དེ་ལ་གླུད་གཉིས་ཡོད་ས་རེད། གླུད་གཉིས། རྐང་པ་ཡིན་ན་གླུད་གསུམ། རྐང་པ་གཅིག་ལ་ར། དེ་འདྲས་བྱས་ནས་རྐང་པ་དེ་དུམ་བུ་གསུམ་བཏང་གི་འདུག་ཨ། ལག་པ་ཡིན་ན་དུམ་བུ་གཉིས་ལ་བཏང་གི་འདུག་ཨ། ཨ་ནི་སོག་པ་དེ་ལ་གླུད་གཅིག་འོ་དེ་འདྲས་འདྲས་བྱས་ནས་ཨ་ནི་དེ་འདྲས་གཅིག་དང་ཨ་ནི་ཤ་ཆུང་ང་གཅིག་གཅིག་གཅིག་བྱས་ནས་ཨ་ནི་ཕབ་ཀྱི་ཡོད་རེད། ད་ག་ཚོད་འོ་དེ་ཁ་ལག་ཏུ་ཕབ་ཡོང་དུས་སྒང་ལ་དེ་ལ་ཨ་ནི་བསང་ལབ་རེད། དེ་ལ་ལྷ་ཡི་ཆབ་གཞིས་ལབ་ནས་ཡང་གཞས་གཅིག་བཏང་དགོས་ཀྱི་ཡོད་རེད། དེ་མི་སྤྲད་ཚར་བའི་རྗེས་ལ་རེད་ད། ཨ་ནི་དེའི་གི་རྗེས་ལ་ཨ་ནི་ཇ་ཕབ་དུས་སྒང་ལ་ཡང་ཇ་གླུད་ལབ་ཞིག་བཏང་དགོས་ཀྱི་ཡོད་རེད། དེ་ནས་ད་ཆང་བཏུང་བའི་སྐབས་ལ་ཨ་ནི་ཆོས་གླུད་གསུམ། དེ་ནས་གཞུང་གླུད་གསུམ་འདུག་སེ་བཏང་གི་ཡོད་རེད། ད་ཆང་བཏུང་བའི་སྐབས་ལ་ང་ཚོ་འདྲ་བོ་ཡིན་ན་ནམ་རྒྱུན་ཡིན་ན་ད་དེང་སང་ག་རེ་བྱེད་ཀྱི་ཡོད་ན་ཆང་བཏུང་གི་ཡིན་པས་ལབ་ཀྱི་རེད། ཨ་ནི་བཏུང་གི་ཡིན་ལབ་ན་བླུག་ཡ་རེད། བཏུང་གི་མིན་ལབ་ན་བཞག་བཞག་ཡ་རེད། ཨ་ནི་ཡང་མཚམས་མཚམས་ལ་ཁ་ཤས་ཀྱིས་ཨུ་ཚུགས་རྒྱག་གི་རེད། ད་གཅིག་བཏུང་དང་གཅིག་བཏུང་དང་ལབ་ནས། ཡིན་ན་ཡང་ང་ཚོ་ད་ལོ་སར་སྐབས་ལ་ང་ཚོ་གི་ཕ་མའི་སྐབས་ལ་རེད་བ། ཕ་མ་གི་ལོ་སར་བཏང་བའི་སྐབས་ལ་ང་རང་གི་ནང་ལ་ནི་སྔས་མ་ང་མངའ་རིས་ཀྱི་ལོ་སར་བཏང་སྟངས་དེ་རེད་བ། དེ་དུས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་ཆང་འདི་བཏུང་གི་མིན་བསམ་ན་ད་བཀག་དགོས་ཡོད་རེད། ད་བཀག་གླུད་ལབ་ཞིག་བཏང་དགོས་ཡོད་རེད། ཆང་འདི་བཀག་དགོས་ཡོད་རེད། བཀག་གླུད་དེ་ག་རེ་ལབ་ན་བཏུང་གི་མིན་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་ཆང་བླུག་མཁན་འདི་གིས་ཡང་གླུད་དེ་ལ་ལན་རྒྱབ་དགོས་རེད། ཡང་གླུད་དེ་ལན་བརྒྱབ་ནས་དེ་ལ་བཀག་དཀྲོལ་ལབ་ཀྱི་ཡོད་རེད། ཨ་ནི་འདུག་སེ་བྱས་ནས་ཨ་ནི་མཐའ་མ་ཨ་ནི་ལན་འདི་ཆ་ཚང་ཅིག་ཆང་བླུག་མཁན་འདི་གིས་བརྒྱབ་ཐུབ་སོང་ན་ཨ་ནི་ཡང་ཆང་འདི་མགོ་ནས་བཏུང་ཡ་རེད། གལ་སྲིད་བརྒྱབ་མ་ཐུབ་པ་ཡིན་ན། ལན་བརྒྱབ་མ་ཐུབ་པ་ཡིན་ན་ཨ་ནི་ཆང་བླུག་མཁན་ཁོ་རང་བཏུང་ཡ་རེད་ཕར། འོ་དེ་འདྲས་ཀྱི་ཨ་ནི་ལུགས་སྲོལ་ཅིག་ཡོད་རེད། ད་དེ་ནས་མཐའ་མ་འོ་དེ་དེ་ནས་དཀྱིལ་མ་ལ་ཡང་ཁང་པ་ཡིན་ན་ཁང་གླུད་ལབ་ཡ་དང་ཨ་ནི་ཞིང་གླུད་ལབ་ཡ་དང་དེ་འདྲས་མང་པོ་ཞིག་བཏང་ཡ་ཡོད་རེད། ཨ་ནི་མཐའ་མ་ལོག་འགྲོ་བའི་སྐབས་ལ་ད་འགྲོ་གླུད། འགྲོ་གླུད་ལབ་དུས་སྒང་ལ་ད་འགྲོ་གླུད་གསུམ་ཡོད་རེད། འགྲོ་གླུད་དང་པོ་གཅིག་བཏང་གི་རེད། དེ་ནས་མགྲོན་པོ་ཁ་ཤས་ཕར་ལོག་འགྲོ་གི་རེད། འགྲོ་གླུད་གཉིས་པ་བཏང་གི་རེད། འགྲོ་གླུད་གསུམ་པ་བཏང་སོང་ན་དེ་ནས་མགྲོན་པོ་ཆ་ཚང་ཞིག་ད་ལོག་འགྲོ་གི་རེད། འོ་དེ་འདྲས་ཀྱི་ཨ་ནི་ཅིག་ལོ་སར་གྱི་སྐབས་ཀྱི་ཨ་ནི་སྲོལ་རྒྱུན་ཅིག་ཡོད་རེད་བ། སྲོལ་རྒྱུན་གྱི་འགྲོ་སྟངས་དེ་དེ་འདྲས་རེད། ཨ་ནི་ཆང་གི་ནང་ལ་ཆང་དང་པོ་དེ་ལ་གཡང་རྫས་ལབ་ཞིག་ཡོད། ད་གཡང་རྫས་དེ་ལ་ཡང་གཡང་རྫས་ཁོ་རང་གཡང་རྫས་དེ་སྤྲད་ས་དེ་ཨ་ནི་ཟངས་དང་རག་གི་དེ་ལ་ང་ཚོ་གི་སྒོར་མོ་ལབ་ཀྱི་རེད། བའུལ་འདྲ་བོ་ཅིག་ཡོད་རེད་ད། ཨ་ནི་འདིའི་གི་ཟུར་གྱི་རྒྱུད་ལ་མར་གྱི་ཨ་ནི་ཡལ་ག་བརྒྱབ་བྱས་ནས་ཨ་ནི་གཡང་རྫས་ལབ་ཅིག་ད་འདི་མི་ཚང་མ་ལ་ཨ་ནི་འདུག་སེ་བླུག་དགོས་ཀྱི་ཡོད་རེད། ཨ་ནི་ཚང་མས་ཀྱི་བླུག་དུས་སྒང་ལ་ཨ་ནི་གཞས་དང་ད་མདང་དགོང་ང་འདི་འདྲ་བོ་འདྲ་བོ་ཅིག་ངས་འདི་ལ་ག་དུས་ཁ་སང་ང་སྟོད་དིང་རི་གི་ཨ་ནི་ལོ་སར་ཅིག་བཏང་སོང་ཨ། དེ་དུས་སྒང་ལ་ཨ་ནི་ང་རང་ལ་ཁོ་ཚོ་གི་མགྲོན་འབོད་ཅིག་གནང་སོང་། ཨ་ནི་དེ་ལ་ང་ཅིག་འགྲོ་ཡ་གི་གོ་སྐབས་ཅིག་བྱུང་སོང་། ཨ་ནི་དེ་དུས་ཁོ་ཚོ་གིས་དེ་འདྲ་བོ་ཅིག་བྱེད་ཀྱི་འདུག་ཡིན་ན་འདི་ལ་ཁོ་ཚོ་གིས་སོ་རྒྱབ་ཡིན་ན་ཅིག་ལབ་ཀྱི་འདུག་ཨ་ནི་ང་ཚོ་ཡིན་ན་གཡང་རྫས་ལབ་ཀྱི་རེད། ད་འོ་དེ་ཚོ་ཚང་མ་ཡང་འདྲ་བོ་འདྲ་བོ་རེད། སྟོད་ད་ལྟ་དིང་རི་ལབ་དུས་སྒང་ལ་དེའི་ནང་ལོགས་ལ་ད་སྟོད་གཉའ་ནམ་དང་སྟོད་ག་རེ་ལབ་རེད། རོང་ཤར་དང་ཨ་ནི་སྟོད་ག་རེ་ལབ་དགོས་རེད། ད་ལ་སྟོད་དང་ཨ་ནི་ད་ལྟ་མའུནྜ་ཨེ་ཝེ་རེསྚ་ནས་བྱས་ནས་ཨ་ནི་ཕར་འགྲོ་བ་ཡིན་ན་ད་ས་ཀ་ལབ་ཞིག་ར། ས་ཀ་དེའི་གི་བར་དུ་གི་ས་ཆ་ཆ་ཚང་ཅིག་སྟོད་ནང་ལ་སྟོད་དིང་རི་གི་འོག་ལ་སླེབས་ཡོད་ས་རེད་ད། ཨ་ནི་ཁོ་ཚོ་གི་ཡང་འགྲོ་སྟངས་དེ་མངའ་རིས་དང་འདྲ་སེ་ཞིག་རེད། ཡིན་ན་ཡང་ད་འདྲ་བོ་ཞེ་དྲག་མི་འདུག་ཡིན་ན་ཡང་ད་དེ་ཁོ་ཚོ་གི་མིང་བཏགས་དུས་སྒང་ལ་ཨ་ནི་སོ་རྒྱབ་ཟེར་ལབ་ཀྱི་འདུག་ང་ཚོ་ཡིན་ན་གཡང་རྫས་ཟེར་ལབ་ཀྱི་ཡོད་རེད། ཡིན་ན་བྱེད་སྟངས་འདྲ་བོ་དེ་གཅིག་པ་འདྲ་བོ་ཞིག་རེད་ཤག་ད་འདི་ནི་བཀག་གླུད་དང་གཞུང་གླུད་དང་ཆོས་གླུད་དང་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་ད་ཕལ་ཆེར་ད་ཁོ་རང་ཚོ་ནང་ལ་དེ་འདྲ་བྱེད་ཀྱི་ཡོད་ཀྱི་རེད་བ། ཡིན་ན་ང་ཚོ་ཁ་སང་དེ་འཛོམས་ས་ལ་ད་དེ་འདྲ་གང་ཡང་མི་འདུག་ཡིན་པས་ན་ད་ང་ཚོ་མངའ་རིས་ཡིན་ན་སོ་སོ་སོ་ནང་ལ་བ་དེ་འདྲ་ཡོད། ད་འདི་ད་ལྟའི་གི་ཆ་ལ་དེ་དང་གཅིག་པ་གཅིག་རྐྱང་བྱེད་ས་གི་ས་ཆ་དེ་ཨ་ནི་ལ་དྭགས་གཅིག་པུ་ཡིན་ས་རེད་ད། ཨ་ནི་གཞན་པ་དེ་ཚོ་ལ་དེ་འདྲའི་གི་ཨ་ནི་ཅིག་སྔ་མའི་གི་སྲོལ་རྒྱུན་དེ་ཏག་ཏག་ཁོ་རང་ཨ་ནི་རྒྱུན་འཁྱོངས་བྱེད་མཁན་གྱི་ས་ཆ་ཅིག་ཡོད་པ་དམིགས་བསལ་གྱི་ཨ་ནི་ངས་དོ་སྣང་བྱུང་མ་སོང་། ཨ་ནི་ཁ་སང་མོན་པ་གི་ཨ་ནི་ད་ལྟ་ཨིན་སི་ཊ་གྷ་རམ་དང་མོན་པ་གི་གཞོན་སྐྱེས་དེ་འདྲའི་བུ་མོ་ཁ་ཤས་ཤིག་འདུག་ཁོ་ཚོ་གི་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དེ་ཚོ་ངས་མཚམས་མཚམས་ལྟ་གི་ཡོད། ག་ལ་ན་ཁོ་ཚོ་གི་རིག་གཞུང་དེ་མངའ་རིས་ཀྱི་རིག་གཞུང་བྱས། ཨ་ནི་ཁོ་ཚོ་གཅིག་པ་གཅིག་རྐྱང་རེད། ལོ་སར་བཏང་སྟངས་དེ་གཅིག་པ་རེད་ད། ཡང་ཁོ་ཚོ་གི་ཁོ་རང་ཚོ་གི་ཚེས་པ་1་ལ་ཨ་ནི་ལོ་སར་བཏང་བའི་སྐབས་ལ་ཨ་ནི་ཕ་མ་གཉིས་ལ་དམིགས་བསལ་གྱི་ཨ་ནི་བསྟོད་གླུ་དེ་འདྲ་ཕུལ་ཡག་གི་ཨ་ནི་སྲོལ་རྒྱུན་བཟང་པོ་ཅིག་འདུག་ག་ད་འདི་ཡང་ང་རང་གི་བསམ་ཚུལ་ནང་འདི་དཔེ་མི་སྲིད་ཀྱི་ཡག་པོ་འདྲ་ཞིག་མཐོང་སོང་། དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་དངོས་གནས་དེ་འདྲའི་གི་ཨ་ནི་སྲོལ་རྒྱུན་དེ་ཚོ་ད་ང་ཚོས་མ་ཉམས་རྒྱུན་འཁྱོངས་བྱས་པ་ཡིན་ན། དེའི་གི་ཨ་ནི་ ཤུགས་རྐྱེན་ལ་བརྟེན་བྱས་ནས་ཨ་ནི་ཡ་རབས་བཟང་སྤྱོད་ལབ་ཡ་དེ་ཨ་ནི་ང་རང་ཚོ་གི་ད་བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་རང་བཞིན་གྱི་ཨ་ནི་རིག་གཞུང་དང་མཉམ་དུ་ལ་འཇགས་བསྡད་ཀྱོག་ཅིག་ཡོད་རེད་བ། དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲའི་ཅིག་ཨ་ནི་ད་ང་ཚོ་ད་ལྟའི་གི་ཆ་ལ་མང་ཆེ་ལ་དེ་ཚོ་ཨ་ནི་ཅིག་སྲོལ་རྒྱུན་འདི་བརླག་པ་ཡིན་ན་སྐྱོན་ཞེ་དྲག་རང་མེད་པའི་བཟོ་འདྲ་བོ་ཅིག་ཨ་ནི་ད་ང་ཚོ་མི་ཚང་མ་གཅིག་པ་གཅིག་རྐྱང་རེད། ཨ་ནི་ང་རང་ཚོ་མི་ཚང་མ་རེད་ད་གཅིག་མཚུངས་ཅིག་ཨ་ནི་རྒྱ་གར་དང་ཨ་ནི་ཨ་རི་དང་ད་ནང་བཞིན་དེ་ཚོ་ཚང་མ་གི་ནིའུ་ཡར་བཏང་པའི་སྐབས་ལ་ཨ་ནི་ཐེངས་མ་གཅིག་མཚན་ནག་ཅིག་ལ་ཆ་ཚང་འཛོམས། ཨ་ནི་ཤོག་སྦག་འདྲ་ཞིག་སྤར། ཨ་ནི་ཌན་སི་འཁྲབ། དེ་ནི་ད་ག་རང་ཨ་ནི་གི་ཨ་ནི་ལོ་གསར་ཚར་བ་འདྲ་བོ་ཅིག་བརྩིས་པ་ཡིན་ན་རེད་ད། ཨ་ནི་ང་ཚོའི་གི་སྲོལ་རྒྱུན་འདི་བརླག་བསྡད་པ་ཅིག་དང་། ཨ་ནི་སྲོལ་རྒྱུན་ད་དཔེར་ན་བོད་ནང་ལ་ཨ་ནི་རྒྱ་མི་གིས་རྐང་བཙུགས་བྱས་ནས་ཨ་ནི་མེད་པ་བཟོ་གི་ཡོད་རེད་བ། ཨ་ནི་ང་ཚོ་ང་རང་ཚོ་གི་ངོས་ནས་རྣམ་གཡེང་བྱས་བྱས་ནས་ཨ་ནི་སོ་སོ་སོའི་གི་ས་ཆ་ག་བ་ནས་ཡིན་པ་ཡིན་ན་དེའི་གི་ཨ་ནི་གོམས་གཤིས་དང་སྲོལ་རྒྱུན་འདི་མ་ཉར་ནས་བཞག་བཞག་པ་ཡིན་ན་ཨ་ནི་ང་ཚོ་ལས་འགན་མ་འགྲུབ་པ་ཅིག་དང་། ད་ནང་བཞིན་གྱི་ང་ཚོའི་འཐུས་ཤོར་ཕྱིན་པ་ཅིག་དང་། ཨ་ནི་མཐའ་མ་ང་ཚོ་ང་རང་ཚོའི་གི་ད་བོད་ཀྱི་རྩ་དོན་ལ་ཡིན་པ་ཡིན་ན་ཡང་ཨ་ནི་རང་བཞིན་ཁོ་རང་གི་ཨ་ནི་འཐབ་རྩོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་འཐུས་ཤོར་ཆེན་པོ་ཅིག་བྱེད་ཀྱི་ཡོད་པ་དེ་ཨ་ནི་སོ་སོ་འདྲ་བོ་བྱས་ན་ཚོར་བ་ཞིག་སླེབས་ཡོང་གི་འདུག་ར། དེ་འདྲའི་ཡོང་བའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ང་ཚོ་ད་ལྟ་ལོ་གསར་འདྲ་བོ་དང་། ད་ནང་བཞིན་གྱི་ཨ་ནི་ད་ང་རང་ཚོའི་གི་དུས་ཚོད་ཁ་ཤས་ཁ་ཤས་དཔེར་ན་ཆང་ས་འདྲ་བོ་དང་། དེ་ཚོའི་གི་རིགས་དེ་ཨ་ནི་ད་ཕ་རབས་བུ་བརྒྱུད་ནས་ཨ་ནི་ཅིག་རྒྱུན་འཛིན་བྱེད་ཡོང་ཡག་གི་ཨ་ནི་དེ་འདྲའི་གི་ཨ་ནི་དུས་སྟོན་འདྲ་བོ་ཅིག་ཆགས་བསྡད་འདུག་གང་ལ་དེ་ང་ཚོ་ཨ་ནི་མ་ཉམས་རྒྱུན་འཁྱོངས་བྱེད་ཡ་དང་ཨ་ནི་གཞོན་པ་འདི་གྱད་དེ་ཨ་ནི་རྒན་པ་རྩ་ལ་སྦྱང་ཡ་དང་། ཨ་ནི་རྒན་པ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གི་ཨ་ནི་ཚ་བོ་ཚ་མོ་ད་ནང་བཞིན་གྱི་ཨ་ནི་སྤུ་གུ་ག་རེ་ཡོད་པ་ཡིན་ན་དེ་གྱད་ལ་ཨ་ནི་བསླབ་དགོས་ཡ། འོ་དེ་ཚོ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་གང་ལ་ཨ་ནི་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལོ་གསར་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཉམས་མྱོང་དང་ཨ་ནི་སེམས་ཚོར་དང་ད་ནང་བཞིན་གྱི་མ་འོངས་པ་ལ་ང་ཚོ་ལོ་གསར་བཏང་པའི་སྐབས་ལ་བསམ་བློ་ག་འདྲས་བཏང་དགོས་འདུག་ཨ་ནི་ལོ་གསར་དང་ཆང་ས་ལ་སོགས་པའི་གི་ང་རང་ཚོའི་གི་ཐུན་མོང་མ་ཡིན་པ་གི་སྲོལ་རྒྱུན་འདི་གྱད་དེ་ཨ་ནི་འཐབ་རྩོད་ལ་ག་འདྲས་བྱས་བྱས་ནས་འབྲེལ་བ་བཟོ་དགོས་ཀྱི་འདུག་འཐབ་རྩོད་དང་མཉམ་དུ་ལ་ཨ་ནི་ག་འདྲས་དེ་ཡང་འཐབ་རྩོད་ཀྱི་ཆ་ཤས་ཤིག་རང་བཞིན་གྱི་ཆགས་ཏེ་ཡོད་པ་དེ་ཨ་ནི་ང་ཚོས་ངོས་འཛིན་བྱེད་ཐུབ་པ་བྱེད་ཡ། ཨ་ནི་དེ་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་འདྲ་ཞིག་ཆགས་བསྡད་ཀྱི་འདུག་འོ་འདི་ཞུ་ཡ་ཡིན། དེ་ནས་ཐུགས་རྗེ་ཆེ། རྣམ་པ་ཚང་མས་ལོ་གསར་བཟང་།